སེམས་ཉིད་བྱང་ཆུབ་སེམས་ཀྱི་ངོ་བོ་ལ། ལྟ་བ་སྒོམ་མེད་སྤྱོད་པ་སྤྱད་དུ་མེད། འབྲས་བུ་སྒྲུབ་མེད་ས་ལམ་བགྲོད་དུ་མེད། དཀྱིལ་འཁོར་བསྐྱེད་མེད་བཟླས་བརྗོད་རྫོགས་རིམ་མེད། དབང་ལ་བསྐུར་མེད་དམ་ཚིག་བསྲུང་དུ་མེད། ཡེ་ནས་ལྷུན་གྲུབ་དག་པའི་ཆོས་ཉིད་ལ། གློ་བུར་རིམ་བྱུང་རྒྱུ་འབྲས་ཆོས་ལས་འདས། འདི་དག་བྱང་ཆུབ་སེམས་ཀྱི་ངོ་བོ། ཉི་མ་སྤྲིན་དང་མུན་པས་མ་བསྒྲིབས་ལ། གློ་བུར་མ་བྱས་དབྱིངས་ནས་ངང་གིས་གསལ། རྩོལ་ཞིང་སྒྲུབ་པས་ནི་ཆོས་སྤྱོད་གང་བསྟེན་པ། རྩལ་ལས་གློ་བུར་ནི་འཁྲུལ་ངོར་སོང་བ་ཉིད། རིམ་བྱུང་དབང་པོའི་རིམ་པས་འཇུག་པའི་ཐབས། ཨ་ཏི་ཡོ་ག་རྡོ་རྗེ་སྙིང་པོའི་དོན། ཇི་བཞིན་གནད་དུ་རྣལ་འབྱོར་ལ་བརྟེན་པ་མིན། རིམ་བྱུང་རྩོལ་བ་ཅན་གྱི་གང་ཟག་ལ། ཆོས་ཉིད་གདོད་མའི་དབྱིངས་སུ་དྲང་བའི་ཕྱིར། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་སྟེ། ཆུང་ངུ་གསུམ་ལ་བརྟེན་པའི་རིམ་པ་སྟེ། ཀྲི་ཡ་ཡོ་ག་ཡོ་ག་རྣམ་པ་གསུམ། འབྲིང་པོ་གསུམ་ལ་རང་བཞིན་བབས་ཀྱིས་གྲུབ། མ་ནོ་འདི་རྣམས་གསུམ་རྣམ་པ་གསུམ། ཆེན་པོ་གསུམ་ལ་གདོད་ནས་སྣང་བ་སྟེ། རྒྱུ་འབྲས་ཐེག་པའི་ཆོས་ཀྱི་སྒོ་དབྱེ་བས། སྐལ་ལྡན་འགྲོ་བ་བྱང་ཆུབ་གསུམ་ལ་འདྲེན། ཀུན་ཀྱང་མཐར་ཐུག་རྡོ་རྗེ་སྙིང་པོའི་དོན། གསང་ཆེན་རྨད་འདི་རྨད་དུ་བྱུང་འདིར་འཇུག་དགོས་པས། ཀུན་གྱི་རྩེ་མོ་འོད་གསལ་འབྱུང་མི་འགྱུར། མངོན་པར་བྱང་ཆུབ་སྙིང་པོའི་ཐེག་པར་གྲགས། ཆོས་ཀྱང་གཉིས་ལས་བླང་དོར་བྱ་ཚུལ་བྱས་ནས། རྩལ་ལས་རོལ་པར་ཤར་བའི་རང་བཞིན་གྱིས། ནི་སེམས་དང་སེམས་བྱུང་བག་ཆགས་སྦྱང་ཕྱིར་བསྟན། ནི་དེ་དག་སེམས་ལས་ཡེ་ཤེས་དག་པར་འདོད། བླང་དོར་བྱ་ཚུལ་མེད་པའི་ཆོས་ཅན་ནི། རང་བྱུང་ཡེ་ཤེས་བྱང་ཆུབ་སེམས་ཀྱི་ངོ་བོ། དེ་འདྲ་ངང་ལས་མ་གཡོས་པར་ནི། མངོན་དུ་བྱས་པས་གཞན་དུ་རྩོལ་མི་དགོས། ནི་རང་ལ་བཞག་ནས་གཞན་དུ་ཚོལ་མི་བྱེད། འདི་ནི་གཉིས་མེད་ངོ་བོ་དེ་ཉིད་དོན། ནི་རང་ཤར་འོད་གསལ་མི་གཡོ་གནས་པར་འདོད། གཞི་ནས་སྤྲིན་དང་མུན་སེལ་རྩོལ་སྒྲུབ་ཀྱི། ཉི་མ་རྡུལ་སྒྲུབ་བྱེད་དང་མཚུངས་པར་བསྟན། དེས་ན་འདི་ཉིད་ནི་ཁྱད་པར་རྣམ་གསལ་ཞིང་། དེང་སང་འདིར་རློམ་པའི་གླང་ཆེན་དག། སྒྱུ་འཕྲུལ་རྟོག་ཚོགས་ནི་བྱང་ཆུབ་སེམས་ཡིན་ལོ། རྨོངས་པ་འདི་ཀུན་མུན་པའི་ཀློང་ཉིད་དང་། རང་བཞིན་རྫོགས་པ་ཆེན་པོའི་དོན་ལ་རིག། རྩལ་དང་རྩལ་ལས་ཤར་བ་མི་ཤེས་ན། བྱང་ཆུབ་སེམས་ཀྱི་ངོ་བོ་སྨོས་ཅི་དགོས། འདི་ནི་གདོད་ནས་དག་པའི་བྱང་ཆུབ་སེམས། དོན་དམ་དབྱིངས་ཀྱི་ཆོས་ཉིད་བདེན་པར་ནི། སྨྲ་བསམ་འདས་པའི་ཤེས་རབ་ཕ་རོལ་ཕྱིན། ངང་གིས་མི་གཡོ་རང་བཞིན་འོད་གསལ་ཞིང་། སྒྱུ་འཕྲུལ་སྤྲོས་དང་ཡེ་ནས་བྲལ་བ་ལ། ངོ་བོ་ཤེས་བརྗོད་གཉིས་མེད་སྙིང་པོ་འདྲ། དེ་ཡི་རྩལ་ནི་འཆར་ཚུལ་མ་འགགས་པས། རིག་པ་ཟང་ཐལ་རྟོག་དཔྱོད་གཉིས་དང་བྲལ། སེམས་ཀྱི་རྩལ་ཡང་གཟུང་འཛིན་མེད་པ་ཡིན། རྩལ་ལས་ཤར་བའི་རིག་པ་སྤྲོས་པའི་བློ། དེ་སྐད་གཟུང་འཛིན་བག་ཆགས་སྣ་ཚོགས་ཅན། ཡུལ་མེད་ཡུལ་དུ་བཟུང་བའི་ཡུལ་ལྔ་དང་། བདག་མེད་བདག་ཏུ་འཛིན་པའི་ནི་ཉོན་མོངས་ལྔ། ཕྱི་ནང་སྣོད་བཅུད་འཁྲུལ་སྣང་ཇི་སྙེད་དེ། འཁོར་བ་སྣང་བ་ཙམ་ལས་ཡང་ཤར་བ། མ་རྟོགས་ལོག་པར་བཟུང་བའི་སྣང་བ་ཉིད། གང་ནས་མ་འོངས་གང་དུ་མ་སོང་ལ། གར་ཡང་མི་གནས་ཆོས་ཉིད་ཀློང་ཆེན་དུ། རྟོགས་པས་ཁམས་གསུམ་ཡོངས་གྲོལ་ནི་དགོངས་པ་ཆེ། ཨ་ཏི་ལྷུན་གྲུབ་རྡོ་རྗེ་སྙིང་པོའི་ཀློང་། ཀུན་བཟང་ཡངས་པ་ཆེན་པོའི་ཀློང་ནས་ཤར། རྣམ་དག་བྱང་ཆུབ་སེམས་ཀྱི་ངོ་བོ་ལ། ལྟ་བའི་ཡུལ་མེད་ལྟ་བའི་ཆོས་སུ་མེད། ལྟ་བར་བྱེད་དང་བྱེད་པ་རྡུལ་ཙམ་མེད། སྒོམ་པའི་བློ་མེད་སྒོམ་པའི་ཆོས་ཀྱང་མེད། བྱེད་དང་སྤྱོད་པ་གཉིས་མེད་ལྷུན་གྲུབ་པས། བསྒྲུབ་པར་བྱ་བའི་འབྲས་བུ་རྡུལ་ཙམ་མེད། མེད་པའི་ཆོས་ལ་བགྲོད་པའི་ས་མེད་པས། ཕྱིན་པར་བྱ་བའི་ལམ་ཡང་ཡེ་ནས་མེད། འོད་གསལ་ཐིག་ལེ་ཆེན་པོར་གྲུབ་ཟིན་པས། རྣམ་རྟོག་འཕྲོ་འདུས་བསྐྱེད་པའི་དཀྱིལ་འཁོར་དང་། སྔགས་དང་བཀའ་སྡོད་དབང་དང་དམ་ཚིག་མེད། རིམ་བསྡུས་ལ་སོགས་མིང་མེད་རྫོགས་རིམ་མེད། ཡེ་ནས་གྲུབ་ཟིན་སྐུ་དང་ཡེ་ཤེས་ལ། འདུས་བྱས་གློ་བུར་རྐྱེན་བྱུང་རྒྱུ་འབྲས་མེད། འདི་དག་ཡུལ་ན་རང་བྱུང་ཡེ་ཤེས་མིན། འདུས་བྱས་ཉིད་ཕྱིར་འཇིག་པ་ཉིད་དང་ནི། ལྷུན་གྲུབ་འདུས་མ་བྱས་ཞེས་གང་ལས་བརྫུན། དེ་ཕྱིར་དོན་དམ་དབྱིངས་ཀྱི་ངོ་བོ་ལ། རྒྱུ་འབྲས་ལས་འདས་རང་བཞིན་རྣམ་འགྱུར་མེད། རྩོལ་དང་སྒྲུབ་མེད་སེམས་ཉིད་རྣལ་མའི་དོན། ཡོད་མེད་སྤྲོས་ཀུན་ཞི་བར་མཁྱེན་འཚལ་ལོ། ནི་ཆོས་དབྱིངས་རིན་པོ་ཆེ་མཛོད་ལས་རྩོལ་སྒྲུབ་རྒྱུ་འབྲས་ལས་འདས་པའི་ལེའུ་སྟེ་ལྔ་པའོ།